ང་རང་ཚོ་དཔེ་དེབ་ག་འདྲས་ཅིག་ཀློག་པ་ཡིན་ན་ཡང་། གནས་ཚུལ་གལ་ཆེན་པོ་གསུམ་ཅིག་ཐུགས་ལ་བཅངས་དགོས་ཡ་དེ། དང་པོ་དེ། དཔེ་དེབ་ག་འདྲས་ཅིག་ཀློག་པ་ཡིན་ནའི་ཕར་ཤོག་གུ་དང་པོ་ཀློག་གཉིས་པ་ཀློག་གསུམ་པ་ཀློག་ཆོས་ཀློག་པ་ནང་བཞིན་བྱས་ནས་མར་རྒྱུག་འགྲོ་བ་མ་ཡིན་པ། ཤོག་གུ་ངོས་འདྲ་བོ་གཅིག་ཡང་མིན་ན་དུམ་ཚང་འདྲ་བོ་གཅིག་ཀློག་ཚར་བའི་ཤོག་གུ་དེ་ལ་གཅིག་ཏོག་ཙམ་ཅིག་བཀག་ནས་ཁོ་ག་རེ་ལབ་ཀྱི་འདུག་ཨ། དེ་བསམ་བློའི་ནང་ལོགས་ལ་ངེས་ཐུབ་པ་བྱས་ན་ཡག་པོ་ཡོད་རེད་བསམ་གི། བདེན་པ་ཡིན་ཀྱང་ཆོག་རྫུན་པ་ཡིན་ནའི་འགྲིག་རེད། གང་ལྟར་ཁོས་ག་རེ་ལབ་བཞག་དེ་སེམས་ནང་ལོགས་ལ་འདྲིས་པ་ཡིན་ན་ཨ་ནི་ཤོག་གུ་གསུམ་པ་བཞི་པ་དེ་འདྲ་མར་ཀློག་ཡོང་དུས་ལས་སླ་བ་ཆགས་ཀྱི་རེད་པ། དེ་དུམ་བུ་གཅིག་རེད། གཉིས་པ་དེ་ལ་རྩོམ་པ་པོ་འདྲ་མིན་སྣ་ཚོགས་ཀྱིས་བྲིས་བཞག་པའི་དེབ་ཡོད་པ་ཡིན་ཙང་། རྩོམ་པ་པོ་དེ་དང་དེའི་དགོས་པ་དང་རྒྱུ་མཚན་དང་གནས་སྟངས་ག་རེ་གི་འོག་ལ་ཨ་ནི་དེ་རྩོམ་དེ་བྲིས་བཞག་དེབ་དེ་བྲིས་བཞག་དེ་དགོངས་པ་ཅིག་བཞེས་པ་ཡིན་ན། ཨ་ནི་ཀློག་གིན་ཀློག་གིན་ཨ་ལས་ཁོས་དེ་འདྲས་ལབ་ཤག་ལབ་དགོས་རྒྱུ་མཚན་དེ་རེད། ཁོས་རྒྱུ་མཚན་དེ་འདྲས་ལ་བསམ་བཏང་ནས་འདི་ལབ་པ་རེད་བསམ་ཡག་གི་ཡང་བསམ་བློའི་ནང་ལ་བང་ཅིག་སྒྲིག་ཐུབ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ངས་ད་ལྟ་དེ་Noodle Maker of Kalimpong ཀ་ལིམ་པོང་གི་ཐུག་པ་ལས་བཟོ་བ་དེ་ཀློག་བསྡད་དུས། འདི་ནང་ལོགས་ལ་སྐུ་ངོ་ལགས་ཀྱིས་བྲིས་བཞག་པ་དེ་གས་དེ་མང་ཆེ་ཤོས་ཀྱིས་ཁོ་རང་གི་བསམ་བློའི་ནང་ལ་འཁོར་ཡོད་པ་དང་དེ་ནང་བཞིན་ཞིག་འགྲོ་གི་ཡོད་རེད་པ། ཡང་དེ་ལས་གཞན་པའི་གི་Tibetan Political History བོད་ཀྱི་སྲིད་དོན་རྒྱལ་རབས་དེ་ཀློག་པ་ཡིན་ན་ཡང་བསམ་བློ་ཁ་ཕྱོགས་དེ་ཁ་ཁ་རེད་འདུག་གང་ཡིན་ཟེར་ན་ཁོ་ཚོ་གི་བསམ་བློ་དང་འདུ་ཤེས་དང་གནས་སྟངས་དང་ཅིག་རྗེས་འབྲང་དེ་གས་དེ་ལོགས་ཀ་ཡིན་པ་ཡིན་ཙང་རྦད་དེ་བྲིས་སྟངས་དང་འགྲེལ་བཤད་རྒྱག་སྟངས་དང་བཅས་པ་ལོགས་ཀ་འགྲོ་གི་འདུག་འོ་དེ་ཡིན་ཙང་རྩོམ་པ་པོ་ག་རེ་གིས་བསམ་བློ་ག་རེ་ལ་བལྟས་ནས་གནས་སྟངས་ག་རེ་ལ་བལྟས་ནས་ཨ་ནི་སྐབས་ག་འདྲས་ཅིག་ལ་བྲིས་བཞག་དེ་ལྟ་ཡ་དེ་ཡང་གལ་ཆེན་པོ་གཅིག་ཆགས་ཀྱི་འདུག་གསུམ་པ་དེ་གལ་ཆེ་ཤོས་དེ་རེད། ད་གཅིག་ག་རེ་ལབ་ཡོད་པ་དེ་ཧ་གོ་གནས་སྟངས་ག་རེ་ལ་བལྟས་ནས་བྲིས་ཡོད་པ་དེ་ཧ་གོ་གོའི་རྗེས་ལ་དེ་ག་རེ་བྲིས་ཡོད་པ་དེ་བདེན་པ་རེད་པས། འདི་ག་ཚོད་ཅིག་གི་བདེན་པ་རེད། བདེན་པའི་ཆ་ག་ཚོད་ཅིག་འདུག་ག་དུས་ཡིན་ན་ཡང་ཅིག་རྫུན་པ་ཡིན་དགོས་ཡ་ཡོད་མ་རེད། ག་དུས་ཡིན་ན་ཡང་ཆ་ཚང་བདེན་པ་ཡིན་དགོས་ཡ་ཡོད་མ་རེད་པ། དེ་འདྲ་ཡིན་ཙང་འདི་ན་བྲིས་བཞག་པ་དེ་བདེན་པ་རེད་པས། ད་དེ་བདེན་པ་ཟེར་ཡ་དེ་ངོས་འཛིན་བྱེད་ཡ་དེ་ཁག་པོ་ཡོད་རེད་དེ། གང་ལྟར་སོ་སོས་གང་ཐུབ་ཅི་ཐུབ་ཀྱིས་སོ་སོས་ཀྱི་མི་གཞན་པ་ལ་ལབ་ཀྱང་རུང་མ་ལབ་ཀྱང་རུང་སོ་སོའི་བསམ་བློའི་ནང་ལོགས་ལ། ཨོ། ཁོས་འདི་བྲིས་བཞག་པ་དེ་བདེན་པ་རེད་འདུག་ད་བསམ་ཡ། རྦད་དེ་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་གི་མ་བིན་བརྩིས་བསྡད་ས་གི་མི་ཡིན་པ་ཡིན་ན་ཡང་ཁོས་འདི་ལབ་བཞག་པ་དེ་དངོས་གནས་བདེན་པ་རེད་འདུག་ད་བསམ་ཡ་དང་། སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་གི་མཐོང་ཆེན་པོ་དང་རྦད་དེ་གཟི་བརྗིད་ཆེན་པོ་བརྩི་གི་ཡོད་པ་ཡིན་ན་ཡང་ཨོ་ཁོས་འདི་བྲིས་བཞག་པ་དེ་ད་ཕལ་ཆེར་ནོར་ཤག་བསམ་ཡ་འགྲོ། བདེན་པ་མ་རེད་བསམ་ཡ་འགྲོ། དེ་འདྲས་ཀྱི་སོ་སོའི་བསམ་བློའི་ནང་ལོགས་ལ་བདེན་པ་ཡིན་མ་ཡིན་གྱི་ཐག་གཅོད་ཅིག་ངེས་པར་བྱས་པ་ཡིན་ན་ཨ་ནི་སོ་སོའི་གི་དེབ་ལ་དབང་བསྒྱུར་བྱས་པ་མ་གཏོགས་དེབ་ཀྱིས་ཚུར་དབང་བསྒྱུར་བྱེད་ཀྱི་མ་རེད་པ། གཞན་མ་གཏོགས་དེབ་ག་རེ་ལབ་བཞག་པ་དེ་ཚང་མ་ཁས་ལེན་གྱི་བསྡད་པ་ཡིན་ན་ཡང་སོ་སོ་ཏོག་ཙམ་ལྐུགས་པ་བཟོ་འདྲ་ཆགས་ཀྱི་རེད་པ། དེ་འདྲ་ཡིན་ཙང་དེ་གསུམ་དེ་ཐུགས་ལ་འཇགས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ལགས་སེ། ཐུགས་རྗེ་གནང་།